Hi, welcome to my channel, Tibet Face. ཁ་མ་ན་ཅན། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་ཨ་རིའི་སྲིད་འཛིན་ཁྲོམ་ལ་ཟུར་ཟ་བྱས་བྱས་ཨ་ནི་རྒྱ་གར་གྱི་སྲིད་བློན་མོ་དི་དང་ར་ཤི་ཡ་གི་སྲིད་འཛིན་པུ་ཏིན་ཡ་ནི་ད་ད་ལྟའི་འཛམ་གླིང་གི་གྲང་དམག་གི་བསམ་བློ། འོ་ན་འཇམ་དམག་གི་བསམ་བློ་ལབ་ཀྱི་མེད་འགྲོ། ད་གང་ལྟར་Cold War Mentality ཅིག་ཐུབ་ཚོད་དང་གནོན་ཤུགས་སྤྲད་བྱས་ཨ་ནི་ལས་ཀ་བྱེད་སྟངས་ཆོག་དེ་ལ་ནི་ང་ཚོས་གདོང་ལེན་བྱེད་དགོས་ཀྱི་རེད། ད་ལྟའི་ཆ་ནས་ད་འཛམ་གླིང་ལ་ད་ལྟ་བརྙས་བཅོས་བཤད་ཡ་དང་ནི་ཅིག་ད་ཡིན་ཤག་ཤག་བྱས་ནས་ལས་ཀ་བྱས་ཏེ་མང་རུ་འགྲོ་གི་འདུག་བྱས་ཙང་དེ་ཚོ་ཡང་ང་ཚོས་གདོང་ལེན་བྱེད་དགོས་ཀྱི་རེད་ཟེར་ནས་བཤད་ཡོད་པ་འདྲ། ད་དེ་གཙོ་བོ་དེའི་སྔོན་ཡ་ད་ལྟ་ཨ་རི་དང་རྒྱ་ནག་གཉིས་ཚོང་འབྲེལ་གྱི་ཐོག་ནས་ད་ལབ་གླེང་མང་པོ་བྱུང་བ་རེད། ད་ད་ལྟའི་ཆ་ནས་རྒྱ་གར་མཉམ་དུ་འགྲོ་བསྡད་ཀྱི་ཡོད་པ་རེད། ནི་ར་ཤི་ཡ་མཉམ་དུ་དུས་རྒྱུན་དུ་ཡོད་བསྡད་པའི་གནས་ཚུལ་བཅས་ཡོད་པ་རེད། ད་དམག་ཆེན་གཉིས་པའི་རྗེས་ལ་ར་ཤི་ཡ་དང་དུ་ས་ཨ་རི་གཉིས་ད་Cold War ཞེ་པོ་རྒྱུན་རིང་པོ་ཕྱིན་པ་རེད་བ། ད་དེ་འདྲ་གི་གནས་ཚུལ་ཡོད་པ་རེད། དེ་ནས་ར་ཤི་ཡ་སྲིད་འཛིན་ཕུ་ཊིན་གྱིས་རྒྱ་གར་དང་རྒྱ་ནག་གཉིས་ཀྱིས་ད་ལྟའི་ར་ཤི་ཡ་དང་ཡུ་ཀེ་རེན་གྱི་དཀའ་རྙོག་སེལ་གྱི་ཐོག་ལ་ནི་སེམས་འཚབ་ཆེན་པོ་བྱེད་ཀྱི་ཡོད་པ་དང་ཆ་ཤས་ལེན་གྱི་ཡོད་པ་དེའི་ཐོག་ལ་ནི་དུ་ལས་ཀ་བྱེད་ཀྱི་ཡོད་པ་དེ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཟེར་བ། ནི་ངས་ཡིན་ན་ཨ་རིའི་སྲིད་འཛིན་ཁྲོམ་མཉམ་དུ་སྐད་ཆ་ག་རེ་བྱུང་བ་ཡིན་ན་འདི་ཁྱེད་རང་ཚོ་ལ་ང་སྙན་སེང་ཞུ་གི་ཡིན། རྩ་བའི་ད་ལྟའི་ང་ཚོའི་ཡུ་ཀེ་རེན་སྒང་ལ་དམག་རྒྱག་ཡ་འདི་ནི་ཡུ་ཀེ་རེན་གྱི་ནུབ་ཕྱོགས་པ་དང་ལག་འབྲེལ་བྱས་པའི་ཐོག་ནས་ད་ཁོ་རང་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ཙང་ང་ཚོས་དེ་ཡི་གདོང་ལེན་བྱེད་ཆེད་དུ་བྱེད་ཀྱི་ཡོད་ཟེར་ནས་དེ་འདྲའི་ཅིག་གསལ་བཤད་བྱས་བསྡད་ཀྱི་འདུག་དེ་ནས་རྒྱ་གར་སྲིད་བློན་མོ་དི་གིས་ནི་ར་ཤི་ཡ་གི་སྲིད་འཛིན་པུ་ཏིན་ཡ་ད་ད་ལྟའི་འགྲོ་བ་མི་ཚང་མས་ཀྱི་དམག་དེ་རྒྱུག་སྒྲིལ་ན་ཟེར་ད་དམག་དེ་མཚམས་བཞག་ཐུབ་ན་བསམ་བྱས་རེ་བ་དང་ནི་དུ་ས་ཁ་ལོ་ད་ང་ཚོའི་བསམ་བློ་བསྐྱང་གི་ཡོད་རེད། ཨ་ནི་བྱས་ཙང་ངས་ཁྱེད་རང་གི་ག་དུས་ད་བྱེད་ཐུབ་ན་གང་མགྱོགས་མགྱོགས་ཀྱིས་ཨ་ནི་དེ་མ་མཚམས་བཞག་ཡ་ལ་བསམ་བློ་བཏང་རོགས་བྱས་ཟེར་ནི་ཉེ་ཆར་ཨ་རིའི་མཉམ་དུ་ད་གྲོས་མོལ་བྱས་བྱས་དམག་མཚམས་བཞག་ཡ་གི་ཐོག་ལ་ཕྱག་ལས་དེ་འདྲ་གནང་བ་རེད་ཟེར་ནི་དེ་ཚང་མ་ཡང་ནི་དུ་ང་ཚོའི་ངོས་ནས་བསྔགས་བརྗོད་དང་འཚམས་འདྲི་ཞུ་གི་ཡོད་ཟེར་ནི་བཀའ་མོལ་གནང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་རྒྱ་གར་སྲིད་བློན་མོ་དི་དང་ར་ཤི་ཡ་གི་སྲིད་འཛིན་པུ་ཏིན་གཉིས་མཇལ་འཕྲད་བྱུང་བའི་རྗེས་ལ་ནི་རྒྱ་གར་གྱིས་གསལ་བསྒྲགས་བྱས་ལ། ཚོང་ལས་ཀྱི་ཐོག་ནས་རེད། དཔལ་འབྱོར་གྱི་ཐོག་ནས་རེད། ད་ནང་བཞིན་སྣུམ་གྱི་ཐོན་རྫས་ཀྱི་ཐོག་ནས་རེད། དུ་སྐད་ཆ་བཤད་པ་ཡིན། ཕྱོགས་གཉིས་ཀ་གི་འདི་སྒང་ལ་ད་ནང་བཞིན་ར་ཤི་ཡ་དང་ཡུ་ཀེ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་དཀའ་རྙོག་སེལ་ཡ་ལ་སྐད་ཆ་བཤད་པ་ཡིན་ཟེར་ནས་གསལ་བཤད་བྱས་བསྡད་ཀྱི་འདུག་ཨ་ནི་ཚོགས་འདུ་འདིའི་མོ་དི་དང་ཕུ་ཊིན་གཉིས་ཚོགས་འདུ་འགྲོ་བའི་སྐབས་སུ་ནི་ཕུ་ཊིན་མོ་ཊ་གིས་ནི་མོ་དི་སྒུག་པ་རེད་ཟེར་ནས་ཁོ་རང་གཉིས་མོ་ཊ་གཅིག་ནང་མཉམ་དུ་ཕྱིན་བྱས་སྐར་མ་45་ཚོགས་འདུ་ཚོགས་ཡོད་པ་དང་། ཨ་ནི་མོ་ཊ་ནང་མཉམ་དུ་སྐད་ཆ་བཤད་དེ་འདྲ་བྱས་ཡོད་པ་དང་། གང་ལྟར་མོ་ཊ་གཅིག་གི་ནང་ལོགས་ཡང་འགོ་ཁྲིད་ཆེན་པོ་གཉིས་མཉམ་དུ་འགྲོ་ཡོད་པ་དེ་འདྲའི་གི་པར་རིས་དང་དེ་འདྲའི་འགྲོ་ཡ་འདུག་ད་ནང་བཞིན་རྒྱ་གར་སྲིད་བློན་མོ་དི་གིས་ནི་པུ་ཊིན་ལ་འཐམ་བྱས་ང་ཁྱོད་རང་ཐུག་པ་དེ་དཔེ་མི་སྲིད་དགའ་པོ་བྱུང་སོང་། ག་དུས་ན་ཁྱོད་རང་ཡང་བསྐྱར་ད་ཐུག་ཡ་གི་དུས་རེ་བ་ཡོད་ལས་དེ་འདྲའི་བཟོ་འདྲ་བཅས་བཀོད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རྒྱ་གར་སྲིད་བློན་མོ་དི་གིས་ད་ལྟ་ཤང་ཧའེ་ཀོ་ཨོ་པ་རེ་ཤན་ཚོགས་འདུ་སྐབས་སུ་ཁ་སྔོན་སྤྱི་ཟླ་4པའི་ནང་ད་ལྟ་རྒྱ་གར་གྱི་ཀ་ཤི་མིར་ངོས་ཕྱོགས་ཡ་ནི་ཕལ་གམ་འཇིགས་སྐུལ་རིང་ལུགས་པའི་དོན་རྐྱེན་བྱུང་བ་རེད་བ། དེ་ནི་ཕ་གི་གླེང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་གླེང་བའི་སྐབས་སུ་པ་ཀི་སི་ཐན་གྱི་སྲིད་བློན་ཤ་བཱ་ཛ་ཤི་རིཕ་ཚོགས་འདུའི་ནང་ལ་ཡོད་བསྡད་པ་དང་། ནི་ཁོ་རང་གི་རྣམ་འགྱུར་དེ་ཚོ་ཡིན་ན་སྐྱོ་པོ་འདྲ་བོ་བསྟན་ཡོད་པའི་གནས་ཚུལ་བཅས་རེད། ད་ནང་བཞིན་རྒྱ་གར་སྲིད་བློན་མོ་དི་གིས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞི་ད་པ་ཀི་སི་ཐན་ནང་བཙུགས་ཀྱི་ཡོད་པ་དང་། དེ་ད་ལྟའི་ཡ་གི་ཀ་ཤི་མིར་ངོས་ཕྱོགས་ནས་བཙུགས་ཀྱི་ཡོད་པ་ཡིན་ཙང་། དེ་ས་ཆ་རྙོག་དྲ་ཡོད་པའི་སྒང་ལ་རེད་ཟེར་ནས་དེ་བཙུགས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། གང་ལྟར་པ་ཀི་སི་ཐན། China Pakistan Economic Corridor ལབ་དེ་ནི་པ་ཀི་སི་ཐན་གྱིས་དབང་སྒྱུར་བྱས་བཞག་པའི་ཀ་ཤི་མིར་ངོས་ཕྱོགས་འགྲོ་གི་རེད་ཟེར་འདི་ཏག་ཏག་བསྡད་ཀྱི་མ་རེད། རྒྱལ་ཁབ་གཅིག་གི་བདག་དབང་གི་ཐོག་ནས་རྙོག་དྲ་ཡོད་རེད་ཟེར་བྱས་དེའི་གླེང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཁ་སང་དུ་སི་ཕ་གི་ཚོགས་འདུ་སྐབས་སུ་ནི་མོ་དི་དང་པུ་ཏིན་གཉིས་རྦད་ཁོ་རང་ལག་པ་བཏང་བྱས། ད་རྒྱ་གར་ཡིན་ན་ཕུ་ཕུ་ལག་པ་འདྲ་བོ་འཐམ་ནས་འགྲོ་བསྡད་ཀྱི་འདུག་ཁྲོམ་ལ་ཡིན་ན་རེད། ག་པར་ཡིན་ན་ད་ཕྱི་རྒྱལ་དུ་བས་ན་དེ་སྡུག་ཅག་བརྩི་གི་ཡོད་པ་འདྲ། ཡང་རྦད་ལག་པ་བཏང་བྱས་འགྲོ་ཡོད་པ་དང་། ནི་པ་ཀི་སི་ཐན་གྱི་སྲིད་བློན་གྱིས་ད་ལྟའི་པུ་ཏིན་ལ་འཚམས་འདྲི་ཞུ་ཡས་ཀྱི་འབད་བརྩོན་བྱས་འདུག་དེ་ནི་པུ་ཏིན་གྱིས་ཡ་མ་བྱས་པ་དང་ནི་སྲུང་སྐྱོབ་བྱེད་མཁན་བཀག་པ་དེ་འདྲའི་གནས་ཚུལ་དེ་འདྲ་ཡོད་པ་རེད། ཡང་གཅིག་མོ་དི་གིས་པུ་ཏིན་ལག་པ་ལ་ཟིན་ནས་ཁྲིད་འགྲོ་བའི་སྐབས་སུ་ནི་པ་ཀི་སི་ཐན་གྱི་སྲིད་བློན་ཕར་ཕྱོགས་ཟུར་འདི་ནས་མིག་ཞེད་སྣང་ཚ་པོ་འདྲ་བོ་བལྟས་ནས་ལབ་པ་རེད། ད་དེ་འདྲའི་བྱས་བསྡད་པའི་པར་རིས་དེ་འདྲ་ཡང་མང་པོ་བྱས་འགྲོ་བསྡད་ཀྱི་འདུག་དེ་ནས་ད་ལྟའི་རྒྱ་གར་གྱི་ ཨ་ཛར་བྷ་ཇན་ཨ་ནི་དུ་ད་ལྟ་ཤང་ཧའེ་ཀོ་ཨོ་པ་རེ་ཤན་གྱི་ཚོགས་མི་ཆགས་ཡ་ལ་དགག་པ་བརྒྱབ་བྱས་བཀག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་དེ་རྒྱུ་མཚན་དེ་ཁ་སང་དུ་པ་ཀི་སི་ཐན་དང་རྒྱ་གར་དམག་འཁྲུག་བརྒྱབ་པའི་སྐབས་སུ་ཨ་ཛར་བྷ་ཇན་གྱིས་པ་ཀི་སི་ཐན་གྱི་རྒྱབ་རྩ་བྱས་བྱས་གང་ལྟར་རྒྱབ་ལ་ལངས་བྱས་ལས་ཀ་དེ་འདྲ་བྱས་པའི་ནག་ཉེས་ཀྱི་འོག་ནས་རྒྱ་གར་གྱིས་བཀག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཤང་ཧའེ་ཀོ་ཨོ་པ་རེ་ཤན་གྱི་ཚོགས་འདུ་གི་ད་མཐའ་མའི་མཇུག་བསྡོམས་ཀྱི་ལས་དོན་གཏམ་བཤད་ནང་ལོགས་ཡས་ནས་རེད། ད་ལྟའི་འཇིགས་སྐུལ་རིང་ལུགས་པ་དང་འབྲེལ་བའི་ཐོག་ནས་རེད། ད་ཁ་སང་ཀ་ཤི་མིར་ལ་པེལ་གམ་གྱི་གནས་ཚུལ་དང་འབྲེལ་བའི་ཐོག་ནས་རེད། དེ་ཚོ་ལ་མཐའ་གཅིག་ཏུ་དགག་པ་བརྒྱབ་བྱས་མ་འོངས་པ་སུ་འདྲ་ཅིག་གིས་འཇིགས་སྐུལ་རིང་ལུགས་པ་ལ་དུ་རྒྱབ་སྐྱོར་དང་རོགས་རམ་དཔལ་འབྱོར་གྱི་ཐོག་ནས་ལ་རེད། སྲུང་སྐྱོབ་ཐོག་ནས་བྱེད་ཀྱི་ཡོད་ན་དེ་ཚོ་ཚང་མ་ཡ་ནི་ཁ་གཏད་དྲག་པོ་བཀྱག་པའི་ཐོག་ནས་ནི་དྲང་བདེན་གྱི་ལམ་ལ་བཀོད་ཀྱི་ཡིན་ཟེར་དེ་འདྲ་བཀོད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ད་ལྟའི་ཤང་ཧའེ་ཀོ་ཨོ་པ་རེ་ཤན་ཌི་ཝེ་ལོབ་མེན་ཊི་བེང་ད་གང་ལྟར་ཤང་ཧའེ་ཀོ་ཨོ་པ་རེ་ཤན་དངུལ་ཁང་ལ་ནི་བཟོ་ཡ་གི་འཆར་གཞི་ཡོད་པ་དེ་འདྲ་གི་བཀའ་མོལ་བཅས་གནང་འདུག་ཡི་འདུག་ད་ཁོ་རང་གིས་བཤད་བྱས་པ་བྱས་ན་ད་ལྟའི་ཤང་ཧའེ་ཀོ་ཨོ་པ་རེ་ཤན་ཚོགས་མི་ནང་ལ་ཡོད་དེ་ངས་རྒྱལ་ཁབ་དེ་ཚོ་གི་མ་དངུལ་འདྲ་བོ་བྱས་ད་དཔེ་ཆ་ཁོ་ཚོ་གི་ད་ག་དཔེ་ང་ཚོ་ཁ་ཆེ་དབང་ཐང་ཡིན་ན་ཞིག་ལབ་ཀྱི་འདུག་ད་དེ་རུག་པ་ཡིན་ན་ཀྲི་ལི་ཡན་30་རེད་ཟེར་བ་བྱས་ཙང་ངས་ང་ཚོའི་དེ་ག་གི་དཔེ་ཆ་ཡོད་དེ་ངས་རུ་ཁག་ཅིག་གིས་ནི་ཤང་ཧའེ་ཀོ་ཨོ་པ་རེ་ཤན་ཌི་ཝེ་ལོབ་མེན་ཊི་བེང་བཟོ་ཐུབ་ཀྱི་རེད་བཟོ་དགོས་ཀྱི་རེད་ཟེར་དེ་འདྲ་བྱས་བཤད་བསྡད་ཀྱི་འདུག་ད་ཉེ་ཆར་དུ་ཤང་ཧའེ་ཀོ་ཨོ་པ་རེ་ཤན་གྱི་ཚོགས་འདུའི་སྐབས་སུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་། ར་ཤི་ཡ་གི་སྲིད་འཛིན་ཝལ་ཏི་མིར་ཕུ་ཏིན། རྒྱ་གར་གྱི་སྲིད་བློན་ཤྲི་ནརེན་དྲ་མོ་དི་གསུམ་ནི་ད་མཉམ་དུ་གད་མོ་ཤོད་བྱས་ནས་ཧ་ཧ་ཧུ་བྱས་ནས་སྐད་ཆ་བཤད་བསྡད་པའི་པར་རིས་ཅིག་ཕྱི་ལོགས་ལ་ཞེ་པོ་ཞིག་བཀྲམ་པ་རེད། ཨ་རིའི་སྲིད་འཛིན་ཁྲམ་གྱིས་བཤད་བྱས་པ་བྱས་ན། རྒྱ་གར་གྱིས་ང་ཚོ་མཉམ་དུ་ཚོང་རྒྱག་ཡ་དེ་ཉུང་ཤས་རེད་ཤག་ཁོ་ཚོས་ང་ཚོས་རྒྱ་གར་གྱི་ཅ་ལག་ཉོ་ཡ་དེ་དཔེ་མི་སྲིད་ཀྱི་ཕོན་ཆེན་པོ་རེད་ཟེར་བ། བྱས་ཙང་གི་དེ་ཏག་ཏག་བསྡད་ཀྱི་མི་འདུག་གང་ལྟར་ང་ཚོའི་ཕྱོགས་གཅིག་གི་ཚོང་བཟོ་འདྲ་ཞིག་རེད་ཤག་ཟེར་ནས་དེ་འདྲ་བཤད་པ་རེད། ད་དེ་གཅིག་མཚུངས་མོ་དི་གིས་ཡིན་ན་རྒྱ་ནག་ལ་བཤད་པ་རེད། རྒྱ་གར་གྱིས་རྒྱ་ནག་ཅ་ལག་ཞེ་པོ་ཞིག་ཉོ་གི་ཡོད་ཟེར། རྒྱ་ནག་གིས་རྒྱ་གར་ཅ་ལག་ཞེ་དྲག་ཉོ་གི་མི་འདུག་ལབ་བྱས་ཡང་དེ་ལབ་པ་རེད། ད་དེ་འདྲ་བྱེད་དུས། ཨ་རི་གི་ཅ་ལག་ད་རྒྱ་གར་གྱིས་ཉོ་ཐུབ་མ་རེད་བ། མ་ཉོ་བ་མ་རེད་བ། ད་དེ་འདྲ་རེད། ཡང་མོ་དི་གིས་ཅེས་ཁ་ལོར། ད་ལྟ་ཡིན་ན་ད་ཨ་རི་མཉམ་དུ་སྐད་ཆ་བཤད་ཀྱི་འབད་བརྩོན་བྱེད་ཀྱི་ཡོད་པ་རེད་བ། བྱས་ཙང་གི་ཨ་རིའི་སྲིད་འཛིན་ཁྲམ་གྱིས་རྒྱ་གར་གྱིས་ནི་ར་ཤི་ཡ་གི་སྣུམ་ཉོ་གི་འདུག་ཟེར། ནི་གོ་ལག་ཆ་ཞེ་པོ་ཉོ་གི་འདུག་ཟེར། ང་ཚོ་འགྲམ་ནས་ཉོ་ཡ་དེ་ནི་ཉུང་ཉུང་རེད་ཤག་ཟེར་བ། ནས་ད་ད་དུང་ཡིན་ན་ཁོང་ཚོ་གིས་ང་ཚོ་མཉམ་དུ་སྐད་ཆ་བཤད་ཡ་གི་ད་འབད་བརྩོན་བྱེད་ཀྱི་འདུག་ཟེར། ད་དེ་བྱེད་ཀྱི་ཡོད་ན་སྔོན་མ་ནས་ལོ་གཅིག་གོང་ནས་བྱེད་དགོས་ཡ་རེད་མ་གཏོགས་ད་ད་ལྟ་ཕྱི་དྲགས་རེད་ཟེར་ལབ་བྱས་རོ། དེ་འདྲའི་གི་ཡང་བཀའ་མོལ་གནང་པའི་གནས་ཚུལ་བཅས་འདུག་དེ་ནས་ཨ་རིའི་སྲིད་འཛིན་ཁྲམ་གྱིས་ད་ལམ་སྟོན་པ་ལབ་རེད། བློ་འདྲི་ས་ཆ་འདྲི། ད་ཁོ་རང་གི་ཐག་ཉེ་ཤོས་དེ་ཕི་ཊར་ནོར་ཝལ་ལ་ད་ཁོ་རང་གིས་རྒྱ་གར་སྲིད་བློན་མོ་དི་ད་ཁ་སང་དུ་ས་མ་གི་ལ་ཕྱིན་པ་རེད་བ། ད་འདི་སྐབས་སུ་ག་རེ་བྱས་པ་ཟེར། ད་རྒྱ་གར་འཛམ་གླིང་ནང་ནས་ད་དམངས་གཙོའི་ལུང་པ་ཆེ་ཤོས་རེད། ཨ་ནི་སྲིད་བློན་མོ་དི་ཨ་ནི་ད་ཞི་ཅིན་ཕིང་དང་ཨ་ནི་པུ་ཏིན་གྱི་ཉེ་སའི་ནང་ལ་འཛུལ་བྱས་ག་རེ་བྱེད་ཀྱི་ཡོད་རེད་ཟེར་ནས་སྐྱོན་བརྗོད་བྱས་ཡོད་པ་དང་། ད་ནང་བཞིན་ད་རྒྱ་གར་ནང་ལོགས་ཡ་ད་ལྟའི་ཚོང་ལས་ཐོག་ནས་དཀའ་ངལ་ཡོད་པ་ཡིན་ཙང་དེ་བྲ་མིན་འདི་ཚོ་ལ་ཁེ་བཟང་ཡོད་རེད། ད་ཞིང་པ་ལ་ཁེ་བཟང་ཡོད་མ་རེད་ལབ་ཀྱི་རེད། ད་ཁོ་གི་རིགས་སྒང་སྐད་ཆ་བཤད་ཀྱི་ཡོད་རེད། ད་རྒྱ་གར་ནང་ཅིག་དབུལ་པོ་དཀའ་ངལ་འཕྲད་ས་མང་ཆེ་ད་ཞིང་པ་དང་དེའི་གི་མི་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། མི་ཆེ་ནམ་རྒྱུན་ཞིང་ཁ་དང་དེའི་ཚོང་འབྲེལ་བ་མེད་མཁན་དེ་ཚོ་དཀའ་ངལ་གང་ཡང་ཡོད་མ་རེད་བ། ད་དེ་འདྲ་བྱེད་དུས་ཁོ་གི་རིགས་ཀྱི་ཐོག་ནས་དབྱེ་འབྱེད་བྱས་བྱས་སྐད་ཆ་བཤད་ཡོད་པའི་གནས་ཚུལ་བཅས་རེད། ད་ཆ་ད་དེ་ཡང་རྒྱ་གར་ནང་གླེང་མོལ་ཆེན་པོ་འགྲོ་བསྡད་ཀྱི་འདུག་དེ་ནས་ཨ་རིའི་སྲིད་གཞུང་ནས་ཕ་ལེ་སི་ཐན་གྱི་མི། ཕ་ལེ་སི་ཐན་གྱི་ལག་ཁྱེར་འཁྱེར་མཁན་ཚང་མ་ཡ་ནི་འདུག་སེ་ཐོངས་མཆན་བི་ཟ་སྤྲད་བཀག་འགོག་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད། ད་ཆ་ཁྱེད་རང་སྨན་བཅོས་ལ་འགྲོ་གི་ཡོད་ན་རེད། སློབ་གྲྭ་ལ་འགྲོ་གི་ཡོད་ན་རེད། ཚོང་ལས་ལ་འགྲོ་གི་ཡོད་ན་རེད། གང་ལྟར་ཕ་ལེ་སི་ཐན་པཱ་སི་པོར་ཡིན་པ་ཙམ་གྱིས་བཀག་ཡ་གི་ལས་གཞི་བཅས་སྤེལ་བསྡད་འདུག་འདི་སྔོན་ལ་ཁོ་ཚོས་གྷ་ཛ་ངོས་ཕྱོགས་ཀྱི་མི་ལ་བཀག་གི་ཡོད་པ་འདྲ། ད་ད་འདི་ཕ་ལེ་སི་ཐན་ཚང་མ་འདུག་སེ་བཀག་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཁ་སང་འདུག་སེ་ཨ་རིའི་སྲིད་འཛིན་ཀྲམ་གྱིས་རྒྱ་ནག་གི་སློབ་ཕྲུག་འབུམ་དྲུག་ལ་ནི་ལོ་རེ་བི་ཟ་སྤྲད་ཀྱི་དེ་བྱས་པ་རེད་པ། ད་དེ་ལ་སྐྱོན་བརྗོད་དེ་སླེབས་ཀྱི་ཡོད་པ་འདྲ། ཡང་སྲིད་འཛིན་ཀྲམ་གྱིས་དེ་ལ་གཡོན་སྐོར་བརྒྱབ་བྱས་གང་ལྟར་ཨ་རི་ནང་ཡོད་བསྡད་པའི་གཙུག་ལག་སློབ་གྲྭ་ཆུང་ཆུང་དེ་ཚོ་ལ་ད་ད་ལྟ་སློབ་གྲྭ་མེད། སློབ་ཕྲུག་མེད་པའི་དེ་ཚོང་མེད་པའི་དཀའ་ངལ་གྱི་ཐོག་ནས་ རྒྱ་མི་སློབ་ཕྲུག་མང་པོ་ཡོང་བཅུག་པ་ཡིན་ན་ཨ་ནི་ཚོང་ཡོང་གི་རེད་ལབ་ནས་ད་དེ་འདྲའི་གི་ཐོག་ནས་ཨ་ནི་བཟོས་པ་ཡིན་ཟེར་དེ་འདྲའི་ཅིག་བཤད་བསྡད་ཀྱི་འདུག་ད་ནང་བཞིན་ད་ཁ་སང་སྔོན་མ་ཊྲམ་ཡར་སླེབས་པའི་སྐབས་སུ་ཨ་ནི་ཕྱི་ཟླ་5་པའི་ནང་ལོགས་ཡ་ད་རྒྱ་ནག་གི་སློབ་ཕྲུག་གི་བི་ཟ་དེ་ཚོ་མང་པོ་ཅིག་ཞིབ་འཇུག་བྱས་ཙང་ཕྱིར་ལོག་བཏང་གི་ཡིན་ཟེར་ངར་པོ་བཤད་པ་རེད་པ། དེ་ཡང་ཨ་རི་གི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་བི་ཡོ་ནས་བཤད་བྱས་པ་བྱས་ན། རྒྱ་ནག་གི་སློབ་ཕྲུག་ནི་དམར་ཤོག་དང་འབྲེལ་བ་ཡོད་བསྡད་པ་དང་། ཡང་ཨ་རི་གི་སློབ་ཚན་ད་ག་ལོར་ཏིས་ཅིག་གནད་འགག་ཆེ་སྦྱང་མཁན་དེ་ཚོ་ལ་ཡིན་ན་ཞིབ་འཇུག་ད་དམ་པོ་བྱེད་ཀྱི་ཡོད། དེ་མིན་གྱི་ད་སློབ་སྦྱོང་དཀྱུས་མ་བྱེད་མཁན་དེ་ཚོ་ལ་ཡིན་ན་དེ་འདྲའི་ལྷོད་ཡངས་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་གང་ལྟར་ད་ལྟའི་སྤྱི་མཐུན་ཚོགས་པའི་གི་ཡང་ཚོགས་མི་དེ་འདྲའི་གི་རྒྱ་མིའི་སློབ་ཕྲུག་ཡོང་ཡས་ལ་དགག་པ་བརྒྱབ་ཀྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག